རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2149བོད་ཟླ་2པའི་ཚེས་13དང་ཕྱི་ཟླ་4པའི་ཚེས་14གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་ཟླ་འདིའི་ཚེས་12ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནས་རྒྱ་ནག་གཙོ་བོར་གྱུར་བའི་ཕྱི་ལོ་2021ལོའི་འཛམ་གླིང་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་དེ་བཏོན་ཡོད་པའི་སྐོར་གཟིགས་རོགས་གནང་། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་འདི་ལོའི་སྙན་ཐོའི་ནང་ཕྱི་ལོ་2021ལོར་བོད་ནང་ཡོད་པའི་བོད་མི་ཚོས་མུ་མཐུད་དེ་རྒྱ་ནག་གཞུང་གི་འོག་འགྲོ་བ་མིའི་གཞི་རྩའི་ཐོབ་ཐང་མེད་པའི་སྐོར་ཞིབ་ཕྲར་བཀོད་ཡོད་པ་རེད་འདུག་རྒྱ་ནག་གཞུང་ནས་བོད་མི་ཚོར་གདུག་རྩུབ། ཉེས་མེད་འཛིན་བཟུང་དང་བཀག་ཉར། སྒེར་གྱི་གསང་རྒྱར་རྡོག་རོལ། དྲ་རྒྱ་བཀག་སྡོམ་དང་མྱུལ་ཞིབ། རང་དབང་གིས་འདུ་འཛོམས་བྱེད་མི་ཆོག་པ་དང་། བོད་མི་ཚོས་རང་གི་ཆོས་བྱེད་པར་བཀག་འགོག་བྱེད་ཀྱི་ཡོད་པ་སོགས་ཡིན་པ་རེད་འདུག་སྙན་ཐོའི་ནང་བོད་ཀྱི་ཆབ་སྲིད་ཀྱི་བཙོན་པ་ཁག་ཅིག་གི་སྐོར་ཡང་དམིགས་སུ་བཀོད་ཡོད་པ། དཔེར་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ། སྒོ་ཤེས་རབ་རྒྱ་མཚོ་དང་འདི་ལྷ་ལྡན་ལ་སོགས་པ་གཞན་ཁག་ཅིག་ཡིན་པ་རེད་འདུག་བོད་ཀྱི་ཁུལ་དུ་ཆགས་པའི་བཙོན་ཁང་རྣམས་ཀྱི་ཆེས་སྐྱོ་བའི་གནས་ལུགས་རྣམས་ཀྱང་བཀོད་ཡོད་པ་རེད་འདུག་དེ་སྔ་ཐེབས་རྩ་ཞིག་ནས་གསལ་འདོན་གནང་པ་བཞིན། རྒྱ་ནག་ནས་བོད་ནང་གི་བོད་མི་ཙམ་མ་ཡིན་པར། ཕྱིའི་རྒྱལ་ཁབ་ཁག་གི་ནང་དུ་གྱར་བའི་བོད་མི་ཚོའི་ཁྲོད་ལ་ཡང་གསང་ཉུལ་བྱས་ཏེ་ནང་ཁུལ་འགལ་ཟླ་བཟོ་གི་ཡོད་པ་དང་། བོད་མི་ཚོས་བོད་ལ་ཐོངས་མཆན་ཞུ་སྐབས་བོད་ནང་ཡོད་པའི་སྤུན་མཆེད་ཚོའི་གནས་ཚུལ་རྣམས་བསྡུས་ཏེ་གསང་ཉུལ་བྱེད་ཀྱི་ཡོད་པ་སོགས་བཀོད་འདུག་དེ་སྔ་གསར་འགྱུར་བརྒྱུད་ལམ་ཁག་གི་ནང་བཀོད་པ་ལུང་འདྲེན་གནང་སྟེ། རྒྱ་ནག་གཞུང་ནས་གོང་ས་མཆོག་གི་སྐུ་སྒེར་ཡིག་ཚང་གི་ལས་བྱེད་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པའི་ལག་ཐོགས་ཁ་པར་རྣམས་ལ་དྲ་འབུ་བཏང་སྟེ་གསང་ཉུལ་བྱེད་ཀྱི་ཡོད་པ་སོགས་བཀོད་གནང་འདུག་ཡང་ཨ་མི་རི་ཀའི་ཕྱོགས་ནས་ཡུཀ་རེན་ལ་ཨ་སྒོར་ས་ཡ་80000དམག་དོན་གྱི་རོགས་སྐྱོར་འཕར་མ་ཞིག་གནང་རྒྱུ་ཡིན་པའི་སྐོར་གཟིགས་རོགས་གནང་། ཁ་སང་རེས་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་ཡུཀ་རེན་ལ་ཨ་སྒོར་80000དམག་དོན་དང་གཞན་ཁག་ཅིག་རོགས་སྐྱོར་གནང་རྒྱུའི་གསལ་བསྒྲགས་སྤེལ་གནང་ཡོད་པ་དང་། སྲིད་འཛིན་མཆོག་ནས་པུ་ཏིན་ནས་མི་རིགས་རྩ་བརླག་གི་བྱ་གཞག་ལ་འཇུག་ཡོད་སྐོར་གསུངས་པ་དེ་ཡང་དངོས་ཡོད་དང་ལྡན་པའི་བཀའ་མོལ་ཡིན་པ་འགྲེལ་བརྗོད་གནང་འདུག་ཡིན་ན་ཡང་ཨུ་རུ་སུའི་ཕྱོགས་ནས་དེ་ལ་ངོས་ལེན་བྱེད་ཀྱི་མེད་པ་རེད། སྲིད་འཛིན་བྷའི་ཌེན་མཆོག་ནས་ཁ་སང་ཡུཀ་རེན་གྱི་སྲིད་འཛིན་ཛེ་ལིན་སི་ཀི་མཆོག་དང་ཆུ་ཚོད་1ཙམ་གྱི་རིང་ཁ་པར་བརྒྱུད་དེ་རོགས་སྐྱོར་འཕར་མའི་སྐོར་གླེང་ཡོད་པ་རེད་འདུག་རོགས་སྐྱོར་དེའི་ནང་ཨ་རིའི་ཕྱོགས་ནས་ཡུཀ་རེན་ལ་མེ་ཤུགས་འཕུར་མདའ་500དང་། ཌྲོན་300། དམག་མིའི་མོ་ཊ་300། ཐད་འཕུར་གནམ་གྲུ་11ལ་སོགས་པ་རེད་འདུག་ད་ལན་གྱི་ཨ་མི་རི་ཀའི་རོགས་སྐྱོར་དེ་ནི་སྲིད་འཛིན་ཛེ་ལིན་སི་ཀི་མཆོག་ནས་བརྙན་པར་བརྒྱུད་དེ་དམག་དོན་གྱི་རོགས་སྐྱོར་དགོས་རྒྱུའི་འབོད་སྐུལ་ཞུས་པར་ཡིན་པ་རེད་འདུག་སྲིད་འཛིན་ཇོ་བྷའི་ཌེན་མཆོག་ནས་ཡུཀ་རེན་ལ་ནུབ་ཕྱོགས་རྒྱལ་ཁབ་ཚོས་དམག་དོན་གྱི་རྒྱབ་སྐྱོར་དགོས་རྒྱུ་ནི་ཧ་ཅང་གི་གལ་གནད་ཞིག་ཡིན་པ་དང་། དེས་རྐྱེན་པས་ཡུཀ་རེན་གྱིས་ཨུ་རུ་སུའི་བཙན་འཛུལ་ལ་གདོང་ལེན་མུ་མཐུད་དེ་བྱེད་བཞིན་པ་རེད་ཅེས་གསུངས་གནང་འདུག་དེ་དང་ཕྱོགས་མཚུངས་ཁ་སང་རེས་གཟའ་ལྷག་པའི་ཉིན་པོ་ལན། ལི་ཐུ་ཨེ་ནི་ཡ། ལཱ་ཊ་ཝི་ཡ། དེ་བཞིན་ཨིས་ཏོ་ནི་ཡའི་སྲིད་འཛིན་རྣམས་ནས་ཀྱང་ཡུཀ་རེན་གྱི་རྒྱལ་སར་དངོས་སུ་ཕེབས་ཏེ་སྲིད་འཛིན་ཛེ་ལིན་སི་ཀི་མཆོག་ལ་རྒྱབ་སྐྱོར་གྱི་རྣམ་པ་བཏོན་ཡོད་པ་རེད་འདུག་ཡང་གཤམ་ལ་འཛམ་གླིང་དང་བོད། དེ་བཞིན་བཙན་བྱོལ་དུ་ཆགས་པའི་བོད་མི་ཚོའི་གནད་དོན་ཁག་ཅིག་གཟིགས་རོགས་གནང་། བོད་མིའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་རྒྱ་གར་གྱི་དཀྱིལ་དུ་ཆགས་པའི་བོད་མིའི་གཞིས་ཆགས་ཀྱི་སྐོར་སྐྱོད་ཀྱི་ལས་རིམ་དེ་བཞིན་དེ་རིང་བན་དྷ་རར་བསྐྱོད་དེ་མཇུག་སྒྲིལ་གནང་ཡོད་པ་རེད་འདུག་ཁུལ་དེར་ཁོང་ནས་འཚམས་གཟིགས་གནང་ཡོད་པ་དང་། མང་ཚོགས་ལ་གཏམ་བཤད་ཡང་ཁག་ཅིག་གནང་ཡོད་པའི་ནང་། དབུས་བོད་མིའི་ཆབ་སྲིད་དང་བོད་ནང་བོད་མི་ཚོས་ད་དུང་མུ་མཐུད་དེ་རྒྱ་ནག་གི་འོག་གནས་ཡོད་པ། དེ་བཞིན་གཞིས་ཆགས་སྲ་བརྟན་ཡོང་ཐབས་དང་གཞོན་སྐྱེས་ཚོའི་ནུས་པ་མཉམ་སྤུངས་སོགས་ཀྱི་གསུང་བཤད་གནང་འདུག་ཡང་ཟླ་འདིའི་ནང་ཏོག་དབྱིབས་ཀྱི་ནད་དུག་ཕོག་པའི་གྲངས་ཚད་དེ་བཞིན་ཕྲན་བུ་མང་དུ་སོང་བའི་རྐྱེན་གྱིས། ཨ་རིའི་དབུས་གཞུང་ནས་དེ་སྔའི་མི་ཚོས་འགྲིམ་འགྲུལ་གྱི་སྐབས་སུ་ཁ་རས་བརྒྱབ་དགོས་པའི་བཀའ་རྒྱ་དེ་བཞིན་ཉིན་གྲངས་15འི་རིང་སྤར་གནང་ཡོད་པ་རེད། སྤྱིར་ཨ་རིའི་གནམ་གྲུའི་བཟོ་ཚོང་ལས་ཁང་རྣམས་ནས་འགྲུལ་པ་ཚོར་ཁ་རས་རྒྱག་མི་དགོས་པའི་རེ་སྐུལ་རིམ་པར་ཞུས་ཡོད་ན་ཡང་། ད་བར་མུ་མཐུད་དེ་གནས་ཡོད་པ་རེད། ལྷག་པར་དུ་འདི་ལོའི་དགུན་དུས་སུ་ནད་དུག་ཕོག་པའི་གྲངས་ཚད་རྣམས་འཕར་བའི་རྗེས་སུ། ད་ཆ་ཕྲན་བུ་མར་ཟགས་པའི་སྐབས་དེར་མི་རྣམས་འགྲུལ་བཞུད་བྱེད་མཁན་མང་དུ་སོང་ཡོད་པ་དང་། དེས་རྐྱེན་པས་གནམ་གྲུ་དང་རི་ལི། སྤྱི་སྤྱོད་རླངས་འཁོར་སོགས་ཀྱི་ཚོང་ལས་ལ་ཡང་ཁེ་ཕན་ཡོང་བའི་དུས་ཤིག་ཡིན་པ་རེད་འདུག་ཨ་རིའི་དབུས་ཀྱི་ནད་ལྷན་ཁང་CDCནས་ཀྱང་ཏོག་དབྱིབས་ཀྱི་ནད་དུག་ཨོ་མི་ཀྲོན་དང་BA.2གཉིས་ཀྱི་འཕེལ་རིམ་ལ་མུ་མཐུད་དེ་རྟོག་ཞིབ་གནང་མུས་ཡིན་པ་རེད་འདུག་ཡང་རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་གཙོས་པའི་ས་ཁུལ་མང་པོར་ཏོག་དབྱིབས་ཀྱི་ནད་ཕོག་པའི་གྲངས་འབོར་དེ་བཞིན་ཇེ་མང་དུ་འགྲོ་བཞིན་པའི་སྐབས་དེར། བོད་ཀྱི་མཚོ་སྔོན་ཞིང་ཆེན་གྱི་ཁུལ་དུ་ཡང་འགྲོ་འོང་བཀག་སྡོམ་བྱེད་བཞིན་པ་རེད་འདུག་ཁུལ་དེར་ཆགས་པའི་སྐུ་འབུམ་དགོན་པ་གཙོས་པའི་དགོན་སྡེ་ཁག་དང་སློབ་གྲྭ་རྣམས་ཡང་གནས་སྐབས་སྒོ་རྒྱག་དགོས་བྱུང་ཡོད་པ་དང་། ཡུལ་མི་ཚོ་ཡང་ནད་དུག་ཡོད་མེད་རྟོག་ཞིབ་བྱེད་མུས་ཡིན་པའི་གནས་ཚུལ་ཐོན་འདུག་ཡང་ལྷོ་ཨ་ཧྥེ་རི་ཁའི་ཤར་ཕྱོགས་ཁུལ་དུ་འདས་པའི་ཉིན་གྲངས་ཁ་ཤས་ཀྱི་རིང་ཆར་རྡུང་དྲག་པོ་བརྒྱབ་སྟེ་ཁུལ་དེར་གོད་ཆག་ཆེན་པོ་ཞིག་བྱུང་ཡོད་པ་རེད་འདུག་ད་བར་ཡུལ་མི་300ལྷག་གི་ཚེ་སྲོག་ཤོར་ཡོད་པ་དང་། མིའི་སྡོད་གནས་དང་སློབ་གྲྭ། གློག་སོགས་གཞིས་ཁང་མང་པོ་ཞིག་ཆུའི་འོག་ཏུ་ཚུད་དེ། ཡུལ་མི་ཚོར་འདས་པའི་ལོ་རྒྱུས་ནང་བྱུང་མ་མྱོང་བའི་རང་བྱུང་གི་གོད་ཆག་ཆེན་པོ་ཞིག་ལ་གདོང་ལེན་བྱེད་དགོས་པ་བྱུང་འདུག་ཁུལ་དེའི་ས་གནས་དང་དབུས་གཞུང་གཉིས་ཀྱིས་སྣེ་ཁྲིད་པའི་རོགས་སྐྱོར་གྱི་འོག་ལས་གཞི་མང་དག་ཞིག་གཉེར་མུས་ཡིན་པ་རེད་འདུག་ད་ལན་གྱི་གོད་ཆག་དེ་ནི་རིང་མིན་ཨི་ཇིབ་ཏུ་འཚོགས་རྒྱུའི་འཛམ་གླིང་གནམ་གཤིས་ཀྱི་ཚོགས་ཆེན་སྐབས་སུ་གྲོས་མོལ་གཙོ་བོ་ཞིག་ཆགས་རྒྱུ་ཡིན་པ་དང་། ཤེས་ལྡན་པ་ཚོས་འདས་པའི་ལོ་མང་རིང་ཚན་རིག་པས་གོ་ལའི་ཚ་གྲང་གི་སྐོར་ལ་ཉམས་ཞིབ་གཏིང་ཟབ་གནང་སྟེ་ལམ་སྟོན་ཡང་མང་དག་ཞིག་ཕེབས་ཡོད་ཀྱང་། རྒྱལ་ཁབ་ཚོས་རང་གི་དཔལ་འབྱོར་ལ་དམིགས་ཏེ་དེ་ཙམ་གྱི་ཡ་ལན་མ་བྱས་པའི་རྐྱེན་གྱིས། ད་ལྟའི་གོད་ཆག་ཚུད་པའི་རང་བྱུང་གི་རྐྱེན་ངན་མང་པོ་ཞིག་ང་ཚོའི་ས་གོ་ལའི་སྟེང་མུ་མཐུད་དེ་འབྱུང་མུས་ཡིན་པ་གསུང་གི་ཡོད་པ་རེད་འདུག་མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།